སློབ་དཔོན་ག་རེ་མཆོད་ཀྱི། ཨ་མོ། ཞིམ་པོ་དེ། འདི་ལ་ཕར་བྱས་ཟེར་དོ། དེ་གྲོ་པ་ཁ་ཚ་ལ་ཡོད་ལ་བོད་ལ། གྲོ་པ་ཁ་ཚ། ཇེག་ཕྲུ་ཊི་ར། ཇེག་ཕྲུ་ཊི། ཇེག་ཕྲུ་ཊི་གི་སུ་ཅོ་ཕ་རའི་དང་འདྲེས་འདུག་ར། དེ་སུ་པི་མཉམ་དུ་དེ་འདྲས་ར། སུ་པི་མཉམ་དུ་སྤྲད་སྤྲད་བཏང་། ཧ། དེ་མཉམ་དུ་ཨིན་ཇི་མིན་དེ་བཏུང་བ་དང་། ཞིམ་ནི་ཞིམ་པོ་ཡོད་རེད་དེ། དངོས་གནས་གྲུབ་ད། ཡག་པོ་ཡིན་བཟོ་དགོས་ར། ཡ། ཁྱི། གྲོ་པ་ཁ་ཚ་འདི་ཟ་གི་འདུག་གས། ཀ་བབ་རེད་བསམ་ཡིན་ས་ར་འདི། ཤ་མེད་རེད་ད་ཤ་མེད། ཁོ་ཡ་ཤ་སྤང་ཚ་ཡིན་ས་རེད་ད། ཡང་ཡིན་བསམ་པ། ཡ། ཤ་མ་ཡིན་པ་ཧ་གོ་ཚར་འདུག་ཡ། ད་འདི་རྒྱབ་ལོགས་དེ་མཆོད་རྟེན། མཆོད་རྟེན་ཆ་བརྒྱད་ཀྱིས་བསྐོར་ནས། འབྲུག་གི་རྣམ་པ་རེད་ཤག་འབྲུག་གི་མཆོད་རྟེན་གྱི་རྣམ་པ་དེ། ཨོ་འདི་ཨིན་ཇི་ནི་རིང་སུ་རེད། ཨིན་ཇི་ནི་ཡར། འབྲུག་པ་ཡ། ཨ་མ་མ་བོ་ཡ། དེ་ཟེར། ཁྱོར་མ། ཝེ། ཨ་མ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 ། གཟུགས་པོ་བཀྲུས་དེ་འདུག་གས། དེ་འདྲའི་ཆུ་ནག་པོ་ཡི་རེད་ད། དེ་འདྲའི་ཁྲུས་ད་ཚིག་རྒྱ་རང་རེད་ད་སློབ་དཔོན། ཕ་གི་གཞས་འཁྲབ་དེ་ད། ཨོའི། ཌཱན་སི་ཌཱན་སི། ཨོ། དེ་དེ། གོ་ལོག་ཅི། སྐད་ཅིག་ཨ་ཡ་ཡ་ཨུ་རི་གི་སྐད་ཅིག་ཞིག་འདུག་དེའི་བེད་སྤྱོད་བཏང་ར་རྫོགས་ད། གོ་ལོག་ཅི་ལ་ར་འདྲི་ར་ནི། གོ་ལོག་ཅི་ལ་ནི་གོ་ལོག་ཅི་ལ་ནི་ག་ལ་རེད། བདེ་པོ་ཡིན་པས་ལ། བདེ་པོ་ཡིན་པས་གོ་ལོག་ཅི། ད་དེ། མཚོ། ཕ་གི་ལ་གུ་རུ་གི་སྐུ་འདུག་ཨ། དེ། ཨུཏྤ་ལ་དྭར། ཝེ། Chinese, Tibetan, Japanese། ཨ་མ་མ། བམ་བུ་མ་ཊན། ག་ལེ་རེད་ཤག་ད། དེ་གི་རླུང་ཤུགས་ཆེན་པོ་ཤུགས་རྒྱག་སོང་དེ། ལོབ་དེ་ཡང་ཆག་ས་འདུག་ད། ཨའི་ལོབ་རེད་མི་འདུག་ད། ཇི་རང་གཅིག་པུ་ལྷག་འདུག་ད། སྟོན་པའི་སྐུ་དེ་དེ་ཆུང་དྲགས་འདུག་ཨ་མ་ཆ། པདྨ་སམ་བྷ་ཝའི་གཙུག་ལག་ཁང་ཆེན་མོ་ཟེར་ད། རྨ་བྱ་གཅིག་བསྡད་འདུག་ད། ད་ཕོ་དང་མོ་ག་བ་དེ་ཡིན་ན་ཧ་གོ་མི་འདུག་ད། ནམ་མཁའ་རིན་པོ་ཆེ་མཆོག་གིས་བཞེངས་གནང་བའི་རི་ཀོན་ཐུབ་བསྟན་སྨིན་གྲོལ་གླིང་། ཅན་ད་གི་རི་ལ་སིམ་བཟོ་ག་སླེབས་ཡིན་པ། སིམ་བྷི་ལོག་ཆགས་འདུག་བལ་ཡུལ་ལ་ལོ་གཅིག་བསྡད་ར། སིམ་ཨོ་པན་བྱེད་ར། ཡང་ཨུ་རི་ས་གི་དེ་ཨུ་རི་ས་གི་སིམ་གཅིག་ཕི་རི་རག་གི་འདུག་ད། སིམ་ཕི་རི། སིམ་གཅིག་ལ་སྒོར་མོ་ག་ཚོད་འདུག་ཨ་མ་མ་མ། 450་ཡིན་གྱི་ལན་སྟ་ཅོ་རུང་། དེ་རང་གི་སིམ་ཡིན་ན་སྒོར་མོ་200་རེད་འདུག་ང་ཚོ་ལྷོ་ཕྱོགས་ཀྱི་སིམ་ར། རྒྱ་གར་ལྷོ་ཕྱོགས་ཀྱི། 450་རེད་ཤག་ཀི་ལོ་ལ་40་རེད་འདུག 40། ཨམ་ཀི་ལོ་40། ཨོའི་པེ་ནི་བོལ་ག་ཚོད་ལགས། 40། 40. ཌིས་ཀའུན་ཊི་ཀོ་རི་ཅེ། མི་ཏོ་ཅི་ན། ད་དགོན་པ་གཞུང་གི་ག་རི་དེ་ཌ་རའི་ཝར། སློབ་དཔོན་མཆོག་ལགས་སོ་ལགས་སོ། ཀམ་ཀམ་ཀམ། ཨོའི་ཨམ་ཅི་ལོ་ཤ་དང་13། ཨ་མ་མ་ཝའི། ཆུང་ག་རོ་ཚ་བ་འདུག་ད། ཁ་ཚ་མ་ཨུ་རི་ས་ལ་ཚ་བ་གི་མི་99་ལྷག་ཤི་འདུག་ཨ་མ་མ། ཨ་ལ། འོ་ནས་ནིའུ་སི་ལ། ཕལ་ཆེར་ཤི་ཟེར་ད། ཤི་ཟེར་ཨ་མ། ཆུ་མང་སོང་ཟེར། ཆར་པ་བརྒྱབ་ར་དེ་སིལ་བུ་ཆགས་ཀྱི་འདུག་ར། ཁ་སང་དགོང་མོ་དེ་དཔེ་ཡག་པོ་འདུག་ད་གནམ་གཤིས་ཝེ། ར་བོར་བ། མཚོ་འགྲམ་ལ་ཨ་མ་ག་འདྲ་སིལ་བུ་རེད་ད། རི་བོང་ན་འགྲོ། ཀེམ་དང་པོ་སླེབས་སོང་། ཀེམ་དང་པོ་དེ། དེ་པུ་ལིས་སི་ཊེ་ཤན་བྱས་ཀེམ་དང་པོ། དེ་དེ་གཞིས་ཆགས་དེ་རེད་ད་ཀེམ་དང་པོ། ཁོ་མི་ཚང་མ་བརླག་ཚར་དོ། དེ་གི་མི་ཚང་མ་ཁོ་འགྲོ་རེད། གྲང་ནི་རེད་ད། གྲང་ནི་ཁོ་ནང་ལ་འཛུལ་ཏེ། གྲང་ནི་རུམ་ནང་ལ་འཛུལ་ཏེ་རེད། འཛུལ་ཏེ་རེད་ནང་། ཁྲུས་བདེ་ཆེན་ཚོགས་ས་དེ་རེད་ད་ཀེམ་དང་པོ། དེ་རེད་ར་ཕོ་བྲང་། ད་དེ་ཕོ་བྲང་རེད་ཤག་དེ་ཨོ་རི་ས་ཡི། ད་འཁྲུངས་སྐར་དུས་ཆེན་སླེབས་འགྲོ་ཡོད་ར། ང་ཚོ་འཁྲུངས་སྐར་སླེབས་འགྲོ་འདུག་ར། སླེབས་འགྲོ་ཡོད་ར་ད། ལམ་ཁ་དཔེ་ཡག་པོ་རེད་འདུག་བ། དེ། རང་བཞིན་གྱི་དེ་གུ་ད་ལགས་སོ་དེ། བཀྲ་ཤིས་བདེ་ལེགས། མ་ས་མཚམས་ནས་ཁྱི་ལས་གྱོད་ད་ཡག་པོ། ང་ཡ་ནི་ཁ་ཐུག་སྒུག་ནང་ནས་ལས་ཤག་ལ། ཁྱེད་རང་མ་ད་ཁྱེད་ལ་ཁྱོད་ནམ་བར་10པ་ལ་ཡོད་ད་ཉིན་12ཁྱི་ལས་བ་དྲན་ཏེ། ཁྱོད་11ལ་ཟེར་བ། དེ་ག་ད་ཁྱོད་རང་ལྕགས་ཐུག་ན་ཐུག་ག་ཐུག་ན་ཐུག་ཐུག་ཡ་ར། རི་ཀོན་ཐུབ་བསྟན་སྨིན་གྲོལ་གླིང་ཟེར་ད་དེ། དོང་ད་ཆུ་རྒྱལ་ཁ་སླེབས་པ་ཟེར། དོང་ད་ཆུ་རྒྱལ་ཁ།